ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་གནས་ཚུལ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་བར་འགྲོ་བཞིན་པའི་གི་ད་དམག་འཁྲུག་ཛ་དྲག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡིན། ཨ་ནི་ད་འདི་གི་ཐོག་ལ་ད་ལྟ་འཛམ་གླིང་ནང་ལོགས་ད་ཤུགས་དྲག་ཆེན་པོ་ཨི་ལོན་མཱ་སི་ལབ་ཡ་ཅིག་ཡོད་རེད་བ། ད་ཁོ་གིས་ཨ་ནི་ད་ལྟ་རྒྱལ་ཁབ་གཉིས་ཀྱི་བར་ལ་འབྱུང་བཞིན་པའི་གི་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཊུའི་ཊར་ནང་ལོགས་ད་ཀྱི་ཁོ་རང་གི་ད་བསམ་ཚུལ་ཟེར་ན་མི་འདུག་དེ་འདྲ་བཤད་ཡོད་པ་དང་། ཨ་ནི་ཊུའི་ཊར་བརྒྱུད་ནས་ཁོ་རང་གི་ཀྱི་འོས་བསྡུ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་བྱས་པའི་གི་ཨ་ནི་ད་སྤྱི་ཚོགས་ནང་ལོགས་ཀྱི་གླེང་གཞི་ཆེན་པོ་ཅིག་བྱུང་ཡོད་པ། དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་དེ་ལ་དགག་ལན་ཟེར་ན་མི་འདུག་དེ་འདྲའི་གནང་རྒྱུ་ཡོད་ཀྱི་ཆགས་ཡོད་པ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ནས་མི་མང་པོ་གིས་དེ་གི་ཐོག་ལ་ཕར་ཚུར་གླེང་སློང་བྱུང་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ད་ཁོ་འདྲ་ཡིན་ན་ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་ཤུགས་དྲག་ཆེན་པོ་དེ་འདྲ་གི་གྲས་རེད་བ། དེ་འདྲ་ཙམ་པ་ཨ་ནི་རང་བཞིན་གྱི་ཅིག་མི་ཚང་མ་གི་དོ་སྣང་བྱེད་ས་ཅིག་ཡིན་པ་དང་། ཨ་ནི་ཁོ་གི་ཅིག་སྐད་ཆ་ཅིག་ལབ་དུས་མི་ཚང་མ་གི་ཅིག་དེ་ལས་ཅིག་ལན་རྒྱག་རྒྱུ་དང་གླེང་སློང་བྱུང་རྒྱུ་ཟེར་ཡ་ཅིག་དེ་འདྲ་གི་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། ད་ཁོ་རང་གི་ཤུགས་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འཛམ་གླིང་ནང་ལོགས་ནས། དེ་འདྲ་ཙམ་པ་ད་ཨ་ནི་ཁོ་རང་གི་ཅིག་གྲོས་འཆར་འདྲ་ཟེར་ན་མི་འདུག་དེ་ད་དོན་ཚན་འདྲ་མ་སོང་ན་བཞི་བསྐྱོན་གྱི་འདུག་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ད་ཞི་བའི་གྲོས་འཆར་ཟེར་ན་འགྲིག་འདུག Peace Plan ལབ་ནས་ད་ཁོ་དེ་ལབ་འདུག་དེ་ཡིན་ཙམ་པ་ཨ་ནི་ཡུ་ཁུ་རེན་དང་ད་ར་ཤི་ཡ་གཉིས་བར་གྱི་ད་ལྟ་འགྲོ་བཞིན་པའི་གི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་སེལ་ཡ་ལ་ད་ཁོ་རང་ངོས་ནས་ཀྱི་བསམ་འཆར་བསམ་ཚུལ་ཟེར་ན་མི་འདུག་དེ་འདྲ་ཅིག་ད་བཏོན་ནས་དེའི་དོན་ཚན་བཞི་ནང་དེ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ནི་མར་ཞུ་རྒྱུ་ཡིན། ཨ་ནི་ད་བརྗོད་གཞི་དངོས་སུ་ལ་མ་འགྲོ་སྔོན་ལ་ནི་ད་ཨི་ལོན་མཱ་སི་ལབ་ཡ་ད་ཁོ་རང་འདྲ་ཡིན་ན་ད་ཅིག་སྐྱེས་ས་དེ་ད་སའུ་ཐི་ཨ་ཧྥི་རི་ཀ་ལབ་ར་ལྷོ་ཨ་ཧྥི་རི་ཀ་ནང་སྐྱེས་མཁན་ཅིག་རེད་ཤག་ཡིན་ཡ་ད་ཁོ་གི་ཅིག་ག་རེ་ལབ་དགོས་རེད་ཅིག་ད་ཅིག་རྒྱལ་ཁབ་ག་བ་ཡིན་མིན་ཟེར་ཡོང་དུས་མི་སེར་འདྲ་ཟེར་གི་རེད་བ། དེ་འདྲ་ཡིན་ན་ད་ཁོ་ལ་མི་སེར་འདྲ་གསུམ་འདྲ་ཅིག་བཤད་བསྡད་གི་འདུག American, Canadian, South African ལབ་གསུམ། དེ་འདྲ་ཙམ་པ་ད་ཁོ་མི་གི་འབྱུང་ཁུངས་འདྲ་དེ་ཟེར་ན་མི་འདུག་ད་གང་ལྟར་ཅིག་སྐྱེས་ས་དེ་ལྷོ་ཨ་ཧྥི་རི་ཀ་རེད་བསྡད་མཁན་གི་མི་ཅིག་རེད་ཤག་ཨ་ནི་ད་ལྟ་ཡིན་ན་ད་ཨ་རི་གི་ཅིག་མི་སེར་ཡོད་བསྡད་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་རང་ཡིན་ན་ད་ཅིག་ཊེ་སི་ལ་ལབ་ཡ་ཅིག་ཡོད་རེད་བ། ཊེ་སི་ལ་ལབ་ཡ་དེ་འདྲ་ཡིན་ན་ད་ཅིག་མོ་ཊ་དམིགས་བསལ་གྱི་འཕྲུལ་ཆས་རེད་ཟེར་གི་རེད་བ། ད་དེ་འདྲ་བཟོ་སྐྲུན་བྱེད་ས་དང་ཨ་ནི་སྟོན་ས་དང་ད་གང་ལྟར་དེ་འདྲ་གི་ཐོན་སྐྱེད་བྱེད་ས་ཅིག་ཡིན་པ་དང་། ཨ་ནི་དེའི་ནང་ལོགས་ནས་ད་ཅིག་བཟོ་སྐྲུན་མང་པོ་བྱེད་ཀྱི་ཡོད་པ་གི་དེ་འདྲའི་སྐད་ཆ་འདུག་བ། ད་དེ་འདྲ་ཡིན་ན་ཅིག་འཛམ་གླིང་ནང་ལོགས་ནས་ཤུགས་ཆེན་པོ་ཅིག་ཡིན་པ་ད་ལྟ་ཐོན་ཟོག་ད་ཅིག་འགྲེམས་སྤེལ་བྱེད་ས་ཅིག་ཡོད་རེད་པ། དེ་འདྲ་ཙམ་པ་ད་དེའི་གི་ཁོ་རང་ཨ་ནི་གཙོ་འཛིན་དེ་རེད་ཤག་ད་CEO་ལབ་ར། ཨོ་དེ་འདྲ་ཙམ་པ་ཨ་ནི་ཁོ་རང་དེ་གི་གཙོ་འཛིན་ཅིག་ཡིན་དུས་ཨ་ནི་ཅིག་ད་ད་ལྟ་གི་ཅིག་ཊེ་སི་ལ་ལབ་ཡ་དེ་འདྲ་ཡིན་ན་ཁོ་ད་ཅིག་ཧ་ལས་པ་གི་འཛམ་གླིང་ནང་ལོགས་ཅིག་ཤུགས་ཆེན་པོ་འགྲོ་མཁན་གི་ཅིག་ད་ག་ལབ་དགོས་རེད་དེ། བཟོ་ལས་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་ཤག་ད་དེའི་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་འཕྲུལ་ཆས་རེད་དང་འབྲེལ་བའི་ཡོན་ཅོག་གི་ད་འདྲ་མི་འདྲ་བཟོ་ས་དང་སྟོན་ཡ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་ད་ལྟ་ཊུའི་ཊར་ལབ་ཡ་ཅིག་ཡོད་རེད་བ། ཁོ་དེའི་ད་ཤེས་བྱ་དེ་ཚོ་མང་ཆེ་བ་གི་བེད་སྤྱོད་གཏོང་ཡ་འདྲ་ཞིག་བྱེད་ཀྱི་འདུག་བ། ད་དེའི་སྔོན་མ་ཅིག་ཉོ་ཡ་འདྲ་ཅིག་བྱས་གོང་ཚད་འདྲ་དེ་བརྒྱབ། ཨ་ནི་སྔོན་མ་ཊུའི་ཊར་བདག་པོ་དེ་དང་ཕར་ཚུར་སྐད་ཆ་འདྲ་ཅིག་བྱས། ཁོང་ཚོ་ཅིག་སྐད་ཆ་ཡར་མར་བྱས། ཁོ་ཉོ་ཡ་འདྲ་བྱས་དེ་འདྲ་བྱས། ད་ཡང་ཁོ་ཉེ་ཆར་ལ་ནི་དེའི་ནང་གནས་ཚུལ་འདྲ་ཅིག་ལྷག་བསྡད་ཡ་དེ་འདྲ་ཅིག་ཆགས་འདུག་བ། གང་ལྟར་ཅིག་རྙོག་དྲ་འདྲ་ཅིག་འགྲོ་བསྡད་ཡ་དེ་འདྲ་ཅིག་རེད་ཤག་མི་ཞིག་ཁོ་གི་ཊུའི་ཊར་ལབ་ཡ་དེ་དང་འཛམ་བུ་གླིང་ནང་ནས་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་འདུག་མི་དེ་ཚོ་གི། དེ་ཡིན་དུས་དེ་ཁོ་རང་གི་ཉོ་ཡ་ཟེར་ན་མི་འདུག་ད་དེ་འདྲ་བྱས་བསྡད་མཁན་གི་ད་མི་ཅིག་རེད་ཤག་ཁོ་རང་། དེ་ཡིན་དུས་ཙམ་པ་ད་ཁོ་རང་གང་ལྟར་ཅིག་འཛམ་གླིང་ནང་ལོགས་ནས་ད་ཤུགས་དྲག་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ད་དེ་གར་དོ་སྣང་ཡོད་མཁན་ཡིན་ན་ཕལ་ཆེར་གཟིགས་ཡོད་ཀྱི་རེད། ཁོ་རང་གི་མི་གི་གཤིས་ཀྱི་སྤྱོད་པ་དེ་ཚོ་ལྟ་བ་ཡིན་ན་ཅིག་མི་དགོད་བྲོ་བོ་འདྲ་ཅིག་འདུག་བ། མི་ཅིག་བག་ཆགས་པོ་ཟེར་ན་མི་འདུག་དེ་འདྲ་འདྲ་ཅིག་གང་མི་འདུག་ཁོ་ཅིག་གཤིས་ཀྱི་སྤྱོད་པ་དེ་ཚོ་དཔེ་ག་ལབ་དགོས་རེད་ད། ཅིག་ ཁོ་རང་གི་མིང་ཡོད་པ་དེ་དག་ཅིག་མ་ཐུབ་པ་སོགས་དང་འདྲ་ཅིག་ད་ང་ཚོ་མི་སུ་དང་སུ་འདྲ་ཅིག་ན་ཁོ་མི་དེ་གའི་མིང་དང་ཨ་ནི་མི་དེ་གའི་གོ་གནས་ཟེར་ན་མི་འདུག་ད་ག་འདྲ་འདྲ་ཅིག་ཡིན་ན་དེ་དང་མཐུན་པའི་གི་ཨ་ནི་ཤེས་ཀྱི་ཞབས་ཞུ་གནང་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་རེད་བ། རེད་དེ་ད་མི་ཁ་ཤས་ལ་མིང་དང་ཅིག་སྙན་གྲགས་ག་ཚད་ཡོད་པ་ཡིན་ན་ཨ་ནི་ཁོ་བྱ་བ་ཤོད་པ་ཟེར་དགོས་རེད་བ། ད་དེ་བྱེད་སྟངས་དེ་ཡང་ཁོ་དེ་དང་མི་མཚུངས་པ་བྱེད་དེ་ཉིན་མང་པོ་ཡོད་རེད་བ། ད་ཀྱི་དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལོགས་ཡིན་ན་མི་ཆེན་དང་བླ་ཆེན་ཟེར་མིང་གྲགས་མོ་ཡོད་ཉིན་དེ་འདྲ་ཡོད་རེད་བ། ཡིན་ནའི་ད་དེ་ཚོ་གོང་གི་མ་སྤྱི་ཚོགས་ནང་ལོགས་ཀྱི་ཞབས་ཞུ་སྤེལ་སྟངས་དང་དུས་དེ་མིང་དོན་མི་མཚུངས་ཡ་བྱེད་དེ་ཉིན་དེ་འདྲ་མང་པོ་ཡོད་རེད་བ། འོ་དེའི་འདྲ་བོ་འདྲ་ཅིག་མཐོང་སོང་། ད་ཁོ་ངས་དེ་འདྲ་ཁ་ཤས་འདྲ་ཅིག་ངས་མཐོང་སོང་། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཁོ་རང་གི་མིང་ཆེན་པོ་འདི་འདྲ་ཡོད་ཉིན་མི་ཤུགས་དྲག་ཆེན་པོ་མི་གཅིག་གི་ཨ་ནི་ཀྱི་ཤེས་ཀྱི་ཞབས་ཞུ་ཟེར་གི་རེད་བ། དེ་འདྲ་བྱེད་སྟངས་དེ་ཀྱི་མི་བག་ཆགས་པོ་ཅིག་ཁྱོན་ནས་མཐོང་མ་སོང་། ཅིག་མི་ད་དགོད་བྲོ་བོ་འདྲ་ཟེར་གི་རེད་བ། འོ་དེ་འདྲ་འདྲ་ཅིག་མི་ཅིག་རེད་ཤག་གཤིས་ཀ་ད་ཁོ་མི་ངོ་མ་གི་རྒྱུ་བདག་དེ་ག་འདྲ་ཡོད་མེད་ཟེར་ནས་ང་གི་ཅི་ཤེས་ཀྱི་མ་རེད་བ། ཁོ་ད་ཅི་ཤེས་མྱོང་ཡོད་མ་རེད་བ། འོ་ཕྱི་ནས་ལྟ་ཚུལ་དེ་མི་དེ་འདྲ་འདྲ་ཅིག་རེད་ཤག་ད་ཤེས་ཀྱི་ཤོད་པ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་ཡིན་ན་ཨ་ནི་ཀྱི་ད་ད་རེས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་རུ་ད་ཀྱི་རྫོགས་རྒྱུ་མེད་པའི་འགྲོ་བཞིན་པའི་གི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་ད་སེལ་ཡ་ལ་ཨ་ནི་ཀྱི་ཞི་འགྲིག་གི་གྲོས་འཆར་ཟེར་གི་རེད་བ། ད་དེ་འདྲ་གི་དོན་ཚན་བཞི་ཅན་གྱི་ཁོ་རང་གི་བཏོན་ཡོད་རེད། ཨ་ནི་ད་དེའི་དོན་ཚན་བཞི་དེ་ནི་ག་རེ་རེད་ཟེར་ད་མ་ཞུས་པ་ཡིན་ན་ནི། ད་དོན་ཚན་དང་པོ་ནང་ལོགས་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ད་ལྟ་ཟེར་ན་ཕྱི་ཟླ་9་པའི་ཚེས་པ་23་ནས་27་བར་དུ་ལ་ད་ཁོ་ར་ཤི་ཡ་སྲིད་གཞུང་ངོས་ནས་ནི་ཡུ་ཁུ་རེན་གྱི་ས་ཆ་ཡིན་པའི་གི་ས་ཁུལ་བཞི་ནས་མང་མོས་འོས་བསྡུ་བྱེད་དགོས་ཟེར་ནས་གསལ་བསྒྲགས་བྱས་ནས་གང་ལྟར་དེ་ཁོ་འོས་བསྡུ་བྱས་ནས་མཐའ་མ་དེ་ད་ར་ཤི་ཡ་ལ་ཐོབ་སོང་བའི་སྐད་ཆ་བཤད་ཡོང་གི་ཡོད་རེད་བ། དེ་འདི་ཙམ་པ་ནི་ས་ཆ་བཞི་དེ་ནི་དེ་འདྲ་བྱེད་རྒྱུ་མེད་པ། ཨ་ནི་དེའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ནས་ཨ་ནི་མང་མོས་འོས་བསྡུ་བྱས་ནས་དེ་ནས་ཁོ་མི་མང་ག་བ་ལ་འདོད་མོས་མང་བ་ཡིན་ན་དེའི་རྩ་ལ་འགྲོ་རྒྱུ། དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་དེ་བཤད་ཡོད་རེད། ད་དཔེར་ན་ད་ལྟ་ཡིན་ན་ར་ཤི་ཡ་གི་ཁོངས་གཏོགས་ལ་ད་མི་བརྒྱ་ཆ་མང་ཤོས་དེ་འགྲོ་གི་ཡོད་རེད་བ། ད་མང་ཤོས་དེ་འགྲོ་ནས་ད་ཁོང་ཚོ་ལ་ཐོབ་སོང་བ་བཤད་གི་ཡོད་རེད། ཡིན་ནའི་ད་མང་པོ་ཅིག་གིས་དེ་ཨ་ནི་ཀྱི་མེ་མདའ་གི་སོ་ཁ་གི་འོག་ནས་འཇིགས་སྐུལ་དང་དེ་འདྲ་གི་འོག་ནས་བྱུང་སོང་རེད་མ་གཏོགས་པའི་གི་ཨ་ནི་ཁོ་ཡུ་ཁུ་རེན་གི་ས་ཆ་ཡིན་པ་དང་ཡུ་ཁུ་རེན་གི་སྲིད་གཞུང་གི་འོག་གི་མངའ་འབངས་ཡིན་པ་དེ་འདྲ་ཅིག་གི་ངོས་ནས་ཨ་ནི་འགྲོ་སྲིད་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་མང་པོ་བཤད་ཡོང་གི་ཡོད་རེད། དེ་འདི་ཙམ་པ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་འགན་ཁུར་ནས་ནི་ད་ས་ཁུལ་བཞི་དེ་ཨ་ནི་འགོ་ནས་ད་མང་མོས་འོས་བསྡུ་བྱས་ནས་དེ་ག་དེ་མི་མང་དེ་ཚོ་ཡུ་ཁུ་རེན་ཕྱོགས་སུ་འགྲོ་ཡ་ཡིན་ཟེར་ན་དེ་ནི་ས་ཁུལ་དེ་ནང་ལ་ཡོད་པའི་གི་ནི་ར་ཤི་ཡ་གི་དམག་ཡིན་ན་སུ་ཡིན་ན་གང་ལྟར་ར་ཤི་ཡ་ཚང་མ་ཕྱིར་འཐེན་བྱེད་དགོས་ཡོད་ཟེར་དེ་ད་ཁོ་རང་གི་ད་གྲོས་འཆར་ཟེར་ན་མི་འདུག་ད་ཞི་འགྲིག་གྲོས་འཆར་ཟེར་གི་རེད་བ། འོ་དེའི་ནང་ལོགས་དོན་ཚན་དང་པོ་དེ་དེ་རེད། དེ་ནས་དོན་ཚན་གཉིས་པ་ནི་ག་རེ་ཁོ་རང་གིས་བཏང་ཡོད་ཟེར་ན་ཨ་ནི། 2014་ལོ་ལ་ད་ར་ཤི་ཡ་གིས་དབང་བསྒྱུར་བྱས་སོང་བའི་གི་ཡུ་ཁུ་རེན་གི་ས་ཆ་ཁི་རི་མི་ཡ་ལབ་གི་འདུག་བ། འོ་དེ་ཨ་ནི་ད་ཁོ་ར་ཤི་ཡ་ལ་ཨ་ནི་ཀྱི་ག་ལབ་གི་རེད། འོས་ཤིང་འཚམ་པའི་གི་ཐོག་ནས་ཨ་ནི་ར་ཤི་ཡ་གི་ད་ཆ་ཤས་ཡིན་པ་དེ་ལ་ཨ་ནི་ཡུ་ཁུ་རེན་ངོས་ནས་ད་དེ་ངོས་འཛིན་བྱེད་གི་རེད་ཟེར་ཡག་གི་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཁོ་རང་གི་ག་རེ་བྲིས་ཡོད་རེད་ཟེར་ན་ཨ་ནི་ད་ལྟ་ཁི་རི་མི་ཡ་ལབ་ཡ་དེ་ཨ་ནི་ར་ཤི་ཡ་གི་ད་ཀྱི་ངོས་འཛིན་ར་ཤི་ཡ་གི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་གི་རེད་ཟེར་དེ་ཡུ་ཁུ་རེན་གི་སྲིད་གཞུང་གི་ངོས་ནས། ད་དེ་ག་རེ་བྱས་ནས་ལབ་ན་ཨ་ནི་1783་ནས་བཟུང་ཨ་ནི་ད་ལྟ་ཁི་རི་མི་ཡ་ལབ་ཡ་དེ་ར་ཤི་ཡ་གི་ཆ་ཤས་ཆགས་སོང་རེད་ཟེར། ཡིན་ན་ཡང་ཟེར་ཡོད་རེད། ཡིན་ན་ཡང་ཨ་ནི་ག་རེ་བར་དུ་ད་1783་ནས་ཆགས་ཡོད་རེད་དེ། ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ནི་ཀི་ཏ་ཁུ་རུ་ཆེབ་ལབ་ཡ་ཅིག་འདུག་བ། འོ་འདི་ཁོ་རང་གི་སྐབས་སུ་ལ་ཨ་ནི་ཀྱི་ནོར་འཁྲུལ་བཟོས་ནས་ད་དེ་གང་ལྟར་ཡུ་ཁུ་རེན་གི་མངའ་ཁོངས་ལ་ཕར་ཤོར་སོང་རེད་མ་གཏོགས། ད་དོན་དངོས་ཐོག་ནས་བཤད་ན་དེའི་སྐོར་ལོ་རྒྱུས་དང་དེ་འདྲ་གི་ཐོག་ནས་ནི་རྦད་དེ་ར་ཤི་ཡར་1783་ནས་ནི་ར་ཤི་ཡ་གི་ཆ་ཤས་སུ་ཆགས་སོང་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་ངོས་ནས་བསམ་བློ་གཏོང་རྒྱུ་གཅིག་ག་རེ་ཟེར་ན་འདི་ནང་ལ་གླེང་རྒྱུ་ཤུགས་ཆེན་པོ་ཡོད་བསྡད་པ་རེད། 1783་ལོ་ལ་ད་ར་ཤི་ཡ་གིས་ནི་ཁི་རི་མི་ཡ་ལབ་ཡ་དེ་ད་ཁོ་རང་ཚོ་གི་དབང་འོག་བསྡུས་སུ་རེད། དེ་འདྲ་ཙམ་པ་ནི་དེ་འདྲ་གི་ཐོག་ནས་ཡིན་ན་ཡག་པ་ཡིན་ན་ད་ར་ཤི་ཡ་གི་རང་བཞིན་གྱི་ངོས་ནས་ཆ་ཤས་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ད་ཁི་རི་མི་ཡ་ལབ་ཡ་དེ་ད་ཨི་ལོན་མཱ་སི་ཀི་ཟེར་སོ་བྱས་པ་ཡིན་ན། དེ་འདྲ་ཙམ་པ་ནི་དེའི་ཨ་ནི་ར་ཤི་ཡ་གི་ཆ་ཤས་ཡིན་པ་ལ་ཡུ་ཁུ་རེན་སྲིད་གཞུང་ངོས་ནས་ད་ངོས་ལེན་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་ལོ་རྒྱུས་ལ་མར་བལྟ་བ་ཡིན་ན། ཨ་ནི་ད་ལྟ་གི་ཅིག་ཁི་རི་མི་ཡ་ལབ་ཟེར་དེ་ཡ་དེ་ད་སྔོན་མ་གོ་ག་རེ་ལབ་དགོས་རེད། ཅིག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་བསྡད་པ། ཨ་ནི་དེའི་གི་སྐབས་དེ་དུས་དབང་སྒྱུར་བྱེད་མཁན་དེ་སུ་རེད་ཟེར་ན་ཁི་རི་མི་ཡ་ཀ་ན་ཏེ་ལབ་ཡ་ཅིག་འདུག་བ། འོ་ད་ཁོ་རེད་འདུག་བ། ཁོ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ཨོ་ཊོ་མན་ལབ་ཡ་ཅིག་ཡོད་ར། ཨོ་ཊོ་མན་ཨེམ་པ་ཡར་ལབ་ཡ་དེ། ཊར་ཀིཤ་ཨེམ་པ་ཡར་ལབ་ཡ། དེའི་དང་ཨ་ནི་སྐབས་དེ་དུས་ཀྱི་ར་ཤི་ཡ། ར་ཤི་ཡ་ནང་ལ་ཧ་ཅང་གི་ད་ཅིག་གཏམ་འཇོག་བྱེད་བཞིན་པའི་ར་ཤི་ཡན་ཨེམ་པ་ཡར་ལབ་ཡ་དེ་ཚོ། ད་ར་ཤི་ཡན་གྱི་གོང་མ་རིང་ལུགས་ཟེར་ན་མི་འདུག་དེའི་དང་ཨ་ནི་ཊར་ཀི་གི་གོང་མ་རིང་ལུགས་ཟེར་ཡ་དེ་འདྲའི་སྐབས་སུ་ད་བྱུང་བསྡད་པ་ཅིག་རེད་འདུག་བ། ད་ལྟ་གི་ཁི་རི་མི་ཡ་ཀ་ན་ཏེ་ལབ་ཡ་དེ། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ད་ཁོང་ཚོ་ཕར་ཚུར་གྱི་རྙོག་དྲ་མང་པོ་བྱུང་ནས་མཐའ་མ་དེར་1774་ལོ་ལོར་ད་ཁོང་ཚོ་བར་ལ་ཆིངས་ཡིག་ཅིག་བཞག་ཡ། ཆིངས་ཡིག་དེ་བཞག་ནས་ཆིངས་ཡིག་ནང་ལོགས་ལ་ད་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ཨོ་ཊོ་མན་ཨེམ་པ་ཡར་དང་ར་ཤི་ཡན་ཨེམ་པ་ཡར་ལབ་ཡ་ཅིག་ཨོ་ཊོ་མན་གོང་མ་རིང་ལུགས་དེ་དང་ར་ཤི་ཡ་གི་གོང་མ་རིང་ལུགས་ཟེར་ན་མ་གཏོགས་ད་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་གི་ཅིག་ཁི་རི་མི་ཡ་ཀ་ན་ཏེ་ལབ་ཡ་དེའི་གི་རང་བཙན་གྱི་རྒྱལ་ཁབ་དེའི་གི་ད་གོ་ག་རེ་ལབ་དགོས་རེད། ལས་དོན་བྱེད་ཕྱོགས་ག་འདྲ་ཅིག་ཡིན་ན་ནི་དེ་ལ་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཆོག་གི་མེད་པ་གི་ད་དེ་འདྲ་གི་1774་ལོ་ལ་ཁོ་རང་ཚོ་གི་ཆིངས་ཡིག་ཅིག་བཞག་ཤག་ཡིན་ན་ཡང་ཕྱིས་སུ་ཨོ་ཊོ་མན་ལབ་ཡ་དེ་གོང་མ་རིང་ལུགས་ཉམས་རྒུད་ལ་མར་འགྲོ་བ་དང་བསྟུན་ནས་ཨ་ནི་ར་ཤི་ཡ་གི་གོང་མ་དེ་གི་ད་གོ་སྐབས་ལེན་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ནས་ཨ་ནི་ཆིངས་ཡིག་དེ་བས་རྩ་མེད་བཟོས་ནས་ཨ་ནི་དེ་དམག་བརྒྱབ་ནས་ད་ལྟ་གི་ཁི་རི་མི་ཡ་ཀ་ན་ཏེ་ལབ་ཡ་དེ་ཨ་ནི་མེད་པ་བཟོས་ནས་ཨ་ནི་1783་ནང་ལོགས་ལ་ཨ་ནི་དེའི་དབང་ཞུས་ཤག་ད་སུ་གི་ར་ཤི་ཡ་གི་གོང་མ་དེ་གི། དེ་ཡིན་ཙམ་པ་ད་དེ་འདྲའི་བྱས་ནས་རིམ་བཞིན་གྱི་དེ་ར་ཤི་ཡ་ལ་དབང་ཚོད་ཡ་ཆགས་ཤག་དེ་ཡིན་དུས་ཙམ་པ་ད་ང་ཚོ་ལོ་རྒྱུས་ནས་བལྟ་བ་ཡིན་ན་ནི་ལོ་རྒྱུས་ཀྱི་ཐོག་ནས་བཤད་རྒྱག་པ་ཡིན་ན་དེའི་སྐོར་ར་ཤི་ཡ་ལ་རྩ་བ་ཉིད་ནས་བདག་གི་མེད་པ་དེ་བཙན་དབང་གི་ཐོག་ནས་ནི་ས་ཆ་དེ་བཟུང་སོང་བ་དེ་རང་བཞིན་གྱི་མངོན་ཡོང་གི་འདུག་བ། དེ་བཙན་དབང་དེ་ནི་ད་ག་ཚད་མ་ཡིན་པ་ཁོང་ཚོ་བར་ལ་ཆིངས་ཡིག་བཞག་ཚར། མོས་མཐུན་ཞུས་ཚར། ཚང་མ་ཚར་དུས་ཨ་ནི་དེ་ཚོ་ཚང་མ་རྡོག་རོལ་གཏོང་ནས་ནི་ཁྲིམས་འགལ་བྱས་ནས་བཟུང་སོང་བ་ཅིག་རང་བཞིན་གྱིས་ད་ཤེས་ཡོང་གི་འདུག་བ། དེ་ང་ཚོ་ངོས་ནས་ཡང་ཤེས་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་རེད། དེ་འདྲ་ཙམ་པ་གང་ལྟར་1783་ལོ་ལ་དེ་འདྲའི་ར་ཤི་ཡ་གི་གོང་མ་གི་ད་ལྟ་ཁི་རི་མི་ཡ་ཀ་ན་ཏེ་ལབ་ཡ་དེ་ཨ་ནི་ད་རྩ་མེད་བཟོས་ནས་ནི་ཁོང་ཚོ་གི་ས་ཆ་དེ་ཡོངས་སུ་རྫོགས་པ་རང་བཙན་རྒྱལ་ཁབ་དེ་དེ་ནི་ར་ཤི་ཡ་གི་མངའ་ཁོངས་ལ་བཅུག་འདུག་བ། ད་དེ་དུས་གོ་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་གི་མ་རེད་དེ། སྐབས་དེ་དུས་ར་ཤི་ཡ་གོང་མ་རིང་ལུགས་ཟེར་ཡ་དེ་འདྲ་འདུག་བ། དེ་ནི་ཙམ་པ་དེ་ནི་རིམ་གྱིས་མར་བྱུང་ནས་ད་ར་ཤི་ཡ་གི་གོང་མ་རིང་ལུགས་ཟེར་ན་མི་འདུག་དེའི་གོ་ཨ་ནི་ར་ཤི་ཡ་ནང་ལོགས་ད་ག་ལོག་རེད། ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་སོ་ཝེ་ཊི་ཡུ་ནི་ཡོན་ཟེར་གི་རེད་བ། ད་Union of Soviet Socialist Republic ཕལ་ཆེར་ཡིན་ས་ཆོག་དེའི་གི་ནི་ད་ར་ཤི་ཡ་གི་སྲིད་གཞུང་དེ་འཛིན་སོང་རེད་བ། ད་དེ་ཡིན་དུས་ཙམ་པ་ཨ་ནི་དེའི་རྗེས་ལ་ད་ད་ལྟ་གི་ཅིག་ནི་ཀི་ཏ་ཁུ་རུས་ཆེབ་ལབ་ཡ་དེའི་སྲིད་འཛིན་གྱི་སྐབས་སུ་ལས་ཨ་ནི་ད་1954་དེ་ནང་ལོགས་ལས་ཨ་ནི་ཁོང་ཚོ་གི་ད་ལྟ་ཅིག་ལས་དོན་བྱེད་ཕྱོགས་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་གང་ལྟར་ཨ་ནི་1954་དེ་ནང་ལོགས་ལས་ཨ་ནི་ད་ལྟ་གི་ཁི་རི་མི་ཡ་ཟེར་ཡ་ས་ཆ་དེ་ཨ་ནི་སྐབས་དེ་དུས་ཨ་ནི་ད་ལྟ་ག་ལོག་རེད། ད་ར་ཤི་ཡ་གི་སྲིད་གཞུང་ཟེར་གི་རེད་བ། ད་སྐབས་དེ་དུས་ཀྱི་ར་ཤི་ཡ་གི་སྲིད་གཞུང་དེ་ལ་ད་ཀོ་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་དེ་འདྲའི་འབྲི་འདུག་བ། ད་Soviet Union of Soviet Socialist Republic ཟེར་ཡ་དེ་རེད། ད་སྐབས་དེ་དུས། ད་སྐབས་དེ་དུས་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་ལ་ཅིག་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་ར་ཤི་ཡ་ཨ་ནི་སྤྱི་ཚོགས་རིང་ལུགས་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་སྲིད་གཞུང་གི་ཟིན་པའི་སྐབས་སུ་ལས་1954་ལོ་ལས་ནི་ཀོ་ཡུ་ཁུ་རེན་ལ་ད་ཕར་སྤྲད་ཤག་ཡུ་ཁུ་རེན་དེ་སྐབས་དེ་དུས་ག་རེ་རེད་དེ་ཡོད་རེད་ཟེར་ན་ཨ་ནི་Ukrainian Soviet Socialist Republic ཟེར་ནས་གང་ལྟར་སྐབས་དེ་དུས་ནི་Soviet Union འོག་ལ་ཡུ་ཁུ་རེན་དེ་ཡོད་བསྡད་པ་ཆགས་བསྡད་ཤག་ཡིན་ནའི་ཡ་ད་སྐབས་དེ་དུས་ཀྱི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དབང་ཆ་སོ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 ་གི་རང་སྲུང་རང་བདག་ད་རང་སྐྱོང་བཟོ་ལྟ་འདྲ་ཅིག་དེ་འདྲའི་གི་དབང་ཆ་ཤུགས་ཆེན་པོ་ཡོད་བསྡད་ས་ཅིག་རེད་འདུག་དེ་འདྲ་ཙམ་པ་ཨ་ནི་སྐབས་དེ་དུས་ནི་ར་ཤི་ཡ་གི་དེ་རེད་ཤག་ཁོང་ཚོ་གི་སྲིད་གཞུང་དེ་ངོས་ནས་ཨ་ནི་ཡུ་ཁུ་རེན་གི་ས་ཁུལ་དེ་གི་ཁོངས་གཏོགས་ཕར་འདུག་ཟེར་ནས་སྤྲད་བཞག་པ་ཆགས་ཤག 1954ལོ་རེད། དེ་འདྲ་ཙམ་པ་ད་ཨི་ལོན་མཱ་སི་ཀི་གི་ལབ་སྟངས་བྱས་པ་ན་1783ནས་ནི་ཁོ་ཁི་རི་མི་ཡ་ཟེར་ཡ་དེ་ར་ཤི་ཡ་གི་གོང་མ་གི་བཟུང་ནས་བཟུང་ཨ་ནི་རང་བཞིན་གྱི་ཆ་ཤས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་1954ལོ་ལ་ནི་ཁོ་སྟབས་མ་ལེགས་ནས་དེ་འདྲའི་ད་ནོར་འཁྲུལ་ཞིག་བྱུང་སོང་རེད་ཟེར་ཁོ་རང་གི་དེ་ནང་ལ་བཀོད་ཡོད་རེད། དེ་ནོར་འཁྲུལ་དེ་ག་རེ་རེད་ཟེར་ན་1954ལོ་ལ་ད་ལྟ་ར་ཤི་ཡ། Russian ཕལ་ཆེར་དེ་རེད། Russian Soviet Federative Socialist Republic ལབ་ཡ་ཞིག་འདུག་བ། དེའི་གི་ཨ་ནི Ukrainian Soviet Socialist Republic ལབ་ཡ་ད་དེ་གོ Soviet Union གི་ཁོངས་གཏོགས་རེད་བ། USSR ཁོངས་གཏོགས་ལ་སྐབས་དེ་དུས་ཡུ་ཁུ་རེན་ལབ་ཡ་དེ། ཨ་ནི་དེ་ཡིན་དུས་ཙམ་པ་ས་ཆ་དེ་དེ་སྐབས་སུ་ནི་ཡུ་ཁུ་རེན་ནང་ལོགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་མངའ་ཁོངས་ལ་ཕར་སྤྲད་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་ཡ་དེ་ད་སྐབས་དེ་དུས་USSR གི་འོག་ལ་ཡོད་པ་བཅས་ཡུ་ཁུ་རེན་དེ། ཡིན་ནའི་ད་ཁོང་ཚོ་ནང་ལོགས་ལ་ཡང་ཅིག་ཁོ་རང་བདག་རང་སྲུང་ཟེར་ན་མི་འདུག་ཅིག་རང་སྐྱོང་ཟེར་ན་མི་འདུག་དེ་འདྲ་གི་ད་དབང་ཆ་ཚད་གནས་ཚད་ཆེན་པོ་ཡོད་ས་ཅིག་ཡོད། འོ་དེ་འདྲའི་སྐབས་སུ་རེད། དེ་དུས་ནི་1954ལོ་ལ་ནི་ཁི་རི་མི་ཡ་ཟེར་ཡ་དེ་ད་ཕར་སྤྲད་ཡ་དེ་འདྲ་ཅིག་གི་གནས་སྟངས་ཆགས་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་གི་དེ་སྐབས་སུ་ལ་ཅིག་ནོར་འཁྲུལ་བཟོས་ཡོད་རེད་ཟེར་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་བསྡད་ཤག་ཨོ་དེ་ཅི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཅིག་མར་སོང་ནས་དེ་ནས་ཁོ་ད་2014ལོ་ལ་ནི་ཁི་རི་མི་ཡ་ཟེར་ཡ་དེ་ད་ར་ཤི་ཡ་གི་ད་ཡང་དྲག་རྒོལ་བྱས་ནས་ཨ་ནི་བཙན་བཟུང་བྱས་སོང་ར། བཙན་བཟུང་བྱས་ནས་ཨ་ནི་ཁོང་ཚོ་ངོས་ནས་ཁོ་དེ་ར་ཤི་ཡ་གི་ཆ་ཤས་ཆགས་བསྡད་ཡོད། དབང་སྒྱུར་བྱས་པའི་གི་རྒྱལ་ཁབ་ཟེར་ན་མི་འདུག་ཁོ་རང་ཚོ་ད་ཆ་ཤས་ཡིན་པའི་གི་གསལ་བསྒྲགས་བྱེད་གི་ཡོད་རེད་དེ། ད་རྒྱལ་ཁབ་ཁོ་རང་ཚོ་རྒྱལ་ཁབ་ཟེར་ན་མི་འདུག་ར་ཤི་ཡ་སྲིད་གཞུང་ཁོ་རང་ཚོ་གི་དེ་གསལ་བསྒྲགས་ཙམ་རེད་མ་གཏོགས་པའི་གི་དེ་མཉམ་འབྲེལ་རྒྱལ་ཚོགས་དང་ནུབ་ཕྱོགས་རྒྱལ་ཁབ་ད་ཕལ་ཆེ་བ་གི་དེ་ལ་ངོས་ལེན་ཟེར་རྩ་བ་ཉིད་ནས་ཡོད་མ་རེད། དེ་ཁྲིམས་འགལ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་ལྟ་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཨ་ནི་དེའི་ནང་བཞིན་རེད་ཟེར་ནས་ད་དེ་ལས་ད་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། དེ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ཆེ་གི་དགག་པ་རྒྱག་ཡ་དེ་དེ་འདྲ་ཅིག་ལ་ཐུག་ཡོང་ཡ་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་ཁོ་གི་དོན་ཚན་གསུམ་པ་དེ་ད་ག་རེ་རེད་ཟེར་ན་ཨ་ནི་ད་འདིའི་ནང་ལོགས་ལ་ཁི་རི་མི་ཡ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེའི་ནང་ལོགས་ལ་ད་ཆུ་ད་ཁོ་འདྲེན་འཇོག་ཟེར་གི་རེད་བ། ད་ཆུ་འདང་ངེས་བྱེད་ཡ་དེ་འདྲ་ཅིག་བཏང་དགོས་འདུག་ད་དེ་ཁོ་གི་སུ་ལ་ལབ་ཡོད་ས་ཟེར་ན་ཨ་ནི་གཙོ་བོ་དེ་དེ་གི་ཆུ་དེ་ཚང་མ་ད་ལྟ་ཡུ་ཁུ་རེན་སྲིད་གཞུང་ངོས་ནས་གཏོང་ཡ་ད་དེ་འདྲ་བྱུང་ཡོང་གི་ཡོད་ས་རེད་བ། ཨ་ནི་2014ལོ་ནས་བཟུང་ཨ་ནི་ཡུ་ཁུ་རེན་གི་སྲིད་གཞུང་གི་ངོས་ནས་ད་ལྟ་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ཆུ་དེ་ཚོ་ཏག་ཏག་ཅིག་མ་བཏང་ཡ་བཀག་སྡོམ་བྱེད་ཡ་དེ་འདྲ་བྱེད་ཡོང་དུས་ནི་དཀའ་ངལ་ཧ་ལས་པ་གི་ཤུགས་ཆེན་པོ་འཕྲད་བསྡད་ཡ་ད་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཙམ་པ་ནི་ཁོ་རང་ངོས་ནས་ད་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ནས་ནི་ཡུ་ཁུ་རེན་སྲིད་གཞུང་ངོས་ནས་ནི་ཆུ་དེ་ཚོ་ཏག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 ་མ་གཏོང་དགོས་ཡ་དཀའ་ངལ་མི་འཕྲད་ཡ་ཟེར་ཡ་ཞུ་ར་བ། འོ་དེ་གཅིག་ཁོ་རང་གི་འདི་བྱས་ཤག་ད་ཁོ་རང་གི་ཞི་འགྲིག་གི་གྲོས་འཆར་ཟེར་བ་དེའི་ནང་ལོགས་དོན་ཚན་གསུམ་པ་དེ། ད་དོན་ཚན་བཞི་པ་དེ་ག་རེ་ཟེར་ན་ནི་ཡུ་ཁུ་རེན་ད་ལྟ་གི་རྒྱལ་ཁབ་དེ་ནི་བར་གནས་སུ་འདུག་དགོས་རེད། ད་བར་གནས་སུ་ལབ་དུས་ཙམ་པ་ག་ལབ་ན་ནིའུ་ཊྲལ་ལབ་ར། ག་རེ་བྱས་ནས་ད་ཁོ་ད་ལྟ་གི་ཡུ་ཁུ་རེན་ཡིན་ན་ད་ནེ་ཊོ་བྱང་ཆིངས་ལྷན་ཚོགས་ཟེར་གི་རེད་བ། ད་དེ་འདྲ་འདྲ་ཅིག་འབོད་གི་ད་བོད་ཡིག་ནང་ལ་བྱང་ཆིངས་ལྷན་ཚོགས་ལབ་ཡ། ད་དེའི་ནང་ལོགས་ལ་ནི་འཛུལ་ཡ་ད་སྔོན་མ་ནས་ཐབས་ཤེས་བཏང་ཡོད་པ་དང་ནི་དམིགས་བསལ་གྱི་ད་ཁོ་ན་ནིང་ད་ལོ་ཡིན་ན་ད་ཡིག་ཆ་མང་པོ་ཅིག་ཡ་ཏག་ཏག་ད་སྙན་ཞུ་རྒྱབ་ཟིན་ན་མི་འདུག་དེ་འདྲ་བྱས་ནས་ད་དེ་ད་ལྟ་གི་ཡུ་ཁུ་རེན་ཟེར་ཡ་དེ་ནེ་ཊོ་གི་ད་ཚོགས་མི་ཟེར་ན་མི་འདུག་དེ་འདྲ་གི་ཆ་ཉེ་ལ་བ་ཡོད་བསྡད་པ་དེ་འདྲ་གི་སྐད་ཆ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་བཞིན་གྱི་ད་ལྟ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ནང་ལོགས་ཡིན་ན་ད་ཁོ་འབྲེལ་བ་ཆེན་པོ་རེད་དེ་ཡོད་རེད་བ། ཡུ་ཁུ་རེན་གཉིས་མཉམ་དུ་ལས། ག་རེ་བྱས་ནས་ན་ཁོ་གཅིག་ནས་ད་ལྟ་ཡུ་ཁུ་རེན་དེ་ཁོ་ཡུ་རོབ་ཀྱི་ས་ཆ་ལ་ཡོད་ཚར་དུས་ཁོ་དེ་ནས་ཡུ་རོབ་མཐུན་ཚོགས་དང་འབྲེལ་བ་བྱེད་རྒྱུ་དེ་ལས་སླ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་ནི་མང་པོ་འཛུལ་ཡ་བྱེད་ཡ་ད་དེ་འདྲ་བྱེད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་དམིགས་བསལ་གྱི་ད་ནེ་ཊོ་ཟེར་ཡ་དེ་ཚོ་ནང་ལོགས་ལ་ནི་ཡུ་ཁུ་རེན་རྒྱལ་ཁབ་དེ་རྩ་བ་ཉིད་ནས་འཛུལ་མི་ཆོག་ཡ་ནི་དེའི་བར་གནས་ལ་འདུག་གི་ཡོད་ཟེར། ནིའུ་ཊྲལ་ལབ་ཡ་ཅིག་ཡོད་རེད་བ། ཕྱོགས་ག་ཅིག་ལ་མི་འགྲོ་ནས་ནི་ཁོ་རང་ཁོ་རང་དེ་ཏག་ཏག་འདུག་གི་ཡོད་ཟེར། ད་ད་ལྟ་ཡིན་ན་དེའི་ནང་ལོགས་འཛུལ་ཡ་དང་འཛུལ་ཡ་བྱེད་ཡ་དང་ནི་ཡུ་རོབ་ཀྱི་མཐུན་ཚོགས་ རྒྱལ་ཁབ་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དང་དེ་ཚོ་ཕྱོགས་ལོངས་རྒྱུ་དང་། ཨ་ནི་དམིགས་བསལ་གྱི་ད་ཨ་རི་རྒྱལ་ཁབ་དེ་ཚོ་དང་མཉམ་དུ་འབྲེལ་བ་ཧ་ལས་པ་གི་ཡག་པོ་ཡོད་པ་དེ་ཚོ་མཉམ་དུ་ལས་ད་དཔུང་པ་ཞིག་ཟིན་ན་མི་འདུག་མཉམ་དུ་ད་ཀྱི་ནུས་ཤུགས་བཏོན་ནས་ཨ་ནི་ད་བྱ་བ་ག་རེ་ཡིན་ན་མང་པོ་ཅིག་འགྲུབ་ཡོང་གི་ཡོད་པ་དང་། དམིགས་བསལ་གྱི་ར་ཤི་ཡ་གི་ད་བཙན་འཛུལ་དེ་འདྲའི་སྐབས་སུ་ལས་ནི་རྒྱལ་ཁབ་དེ་ཚོ་ས་ནས་ད་གོ་ག་རེ་ལབ་དགོས་རེད་ཅིག་དམིགས་བསལ་གྱི་གོ་ལག་མཚོན་ཆ་དེ་འདྲ་མང་པོ་ཅིག་ད་རོགས་སྐྱོར་སློང་ནས་ནི་དེ་ཚད་ཀྱི་མང་པོ་ཅིག་ཁོང་ཚོ་ས་ལས་འབྱོར་ཐུབ་ཡོད་རེད་བ། དེ་འདི་ཙམ་པ་ད་གོ་དེ་ཚོ་གི་ཤོག་ལ་ལོང་བསྡད་པའི་གི་རང་བཞིན་དེ་དང་ནི་ནེ་ཊོ་ནང་ལ་འཛུལ་ཡག་གི་དེ་ཚོ་རིགས་དེ་མི་བྱེད་ཡ། ཨ་ནི་ཡུ་ཁུ་རེན་དེ་ནི་གོ་ད་བར་གནས་ལ་འདུག་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར། ད་ཁོ་གི་ད་དོན་ཚན་དེ་བཞི་བཏོན་ཡོད་རེད། དེ་བཞི་བཏོན་ཡོང་དུས་ཙམ་པ་ནི་ཁོ་རང་གི་ད་འཕྲུལ་དེབ་ནང་ལོགས་རེད། དེ་བཤད་འདུག་བ། ད་འཕྲུལ་དེབ་པོ་ལོག་ར་དེ་ལོག་དུས་ཙམ་པ་ག་ལོག་རེད་ཟེར་ན་ནི་འཕྲུལ་དེབ་ནང་ལོགས་ལ་ཁོ་རང་གི་ད་ཡི་གེ་དོན་ཚན་དེ་བཞི་བཞག་ནས་ཨ་ནི་མི་མང་དེ་ཚོ་ལ་ད་དེ་དང་འགྲོ་གི་ཡིན་ན་ཡིན་དང་དེ་ན་མིན་ན་མིན་ཟེར་ཡ་གི་ད་དེ་འདྲ་གི་གོ་འདི་ལྟ་རྒྱལ་ཡ་བརྗོད་ར་བ། ད་དེ་འདྲ་གི་བྱས་བཞག་དེ་འདྲའི་བྱས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ད་ལྟ་དོན་ཚན་བཞི་ཅིག་བཏོན་འདུག་བ། དེ་ཡག་པོ་འདུག་འགྲིག་རེད་ཟེར་ཡ་དེ་འདྲ་ཡིན་ན་ཨ་ནི་བརྒྱ་ཆ་40.1་མ་ཤེས་མི་འདུག་དེ་ནས་དེ་འགྲིག་མི་འདུག་དེ་ནོར་འདུག་ཟེར་ཉིན་ན་བརྒྱ་ཆ་59.9་དེ་འདྲ་རེད་ཤག་དེ་ཙམ་པ་ཁོ་རང་གི་དེ་ད་འཕྲུལ་ཆས་ནང་ལོགས་བཏང་ནས་དེ་འདྲའི་མ་འོས་བསྡུ་འདྲ་ཟེར་གི་རེད་བ། དེ་འདྲའི་གི་ད་དྲ་ལམ་ཐོག་ནས་དེ་འདྲ་བྱས་ཚར་རྗེས་ལ་ཨ་ནི་ད་ལྟ་ཁོ་ཡུ་ཁུ་རེན་གི་སྲིད་འཛིན་ཁོ་རང་གི་ཨ་ནི་འཕྲུལ་ཆས་ནང་ལོགས་ལས་ད་ཁོ་ཨི་ལོན་མཱ་སི་ལ་ཕར་ཁ་གཏད་བཅག་ཟེར་ན་མི་འདུག་དེ་འདྲ་གི་ཆེད་དུ་ལས་ནི་ཡི་གེ་ཅིག་བཞག་ཤག་སྒང་ལས་ག་རེ་བཞག་འདུག་ཟེར་ན། Which Elon Musk do you like more ལབ་ཡ་ཅིག་ཡོད། ཨ་ནི་ཨི་ལོན་མཱ་སི་ལབ་ཡ་དེ་གི་ཨ་ནི་དོན་ཚན་བཞི་ཅིག་བཏོན་ཡོད་རེད་བ། ཨ་ནི་དེའི་འགྲིག་མི་འགྲིག་ཟེར་ཡ་དེ་གི་ཐོག་ནས་ཨ་ནི་ཁྱོད་རང་ད་ག་གི་ཤོག་ལ་དགའ་ཤོས་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་ཁོ་རང་གི་ངོས་ནས་འཕྲུལ་ཆས་ནང་ལོགས་ལ་ཚུར་ཡི་གེ་ཅིག་བཞག་འདུག་ད་ཁོ་འཕྲུལ་ཆས་ཀྱི་ད་མི་མང་དེ་ཚོ་ལས་ད་འོས་བསྡུ་ཟེར་གི་རེད་བ། ཁོ་དྲ་ལམ་གི་བརྒྱུད་ནས་ཟེར་ན། ད་དེ་འདྲ་བྱས་ཡོང་དུས་ཙམ་པ་ཨ་ནི་སྐབས་དེ་དུས་ནི་དེའི་ནང་ལོགས་ལ་ད་མི་བརྒྱ་ཆ་79.5་གིས་ཨ་ནི་ད་དེ་འགྲིག་མི་འདུག་ཟེར་ཡ་ཅིག་ཡོད། ད་ཁོ་རང་གི་དོན་ཚན་བཏོན་ཆོག་ཅིག་ཡོད་རེད་བ། དེ་འགྲིག་མི་འདུག་ཟེར། ཨ་ནི་བརྒྱ་ཆ་20.5་ཅིག་གིས་འགྲིག་ཤག་ཟེར་ཡ་ཅིག་ད་གང་ལྟར་དེ་འདྲ་ཐོན་ཤག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་ཀ་གི་བརྒྱ་ཆ་དེ་འདྲ་ཟེར་བསྡོམས་འོང་དུས་ཨ་ནི་ཨི་ལོན་མཱ་སི་ལབ་ཡ་དེ་གིས་ཨ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཅིག་ད་ཞི་འགྲིག་ཡོང་ཡ་ལ་ཁོ་རང་གི་ཅིག་དོན་ཚན་ཅིག་བཏོན་དང་དོན་ཚན་བཞི་ཅིག་ཨ་ནི་དེའི་ཨ་ནི་མི་མང་ཆེ་བ་གི་ཁོ་རང་གཉིས་ཀ་གི་ད་འཕྲུལ་ཆས་ནང་ལོགས་ལ་ཅིག་འོས་བླུག་འཇོག་ཟེར་གི་རེད་བ། མི་མང་གི་དེའི་ནང་ལོགས་ལ་བསྡོམས་དུས་ཙམ་པ་ཨ་ནི་མི་མང་ཤོས་དེ་གིས་ཁོ་རང་གི་བཏོན་འཇོག་དེ་འགྲིག་མི་འདུག་ནོར་འདུག་ཟེར་ནས་ད་གང་ལྟར་དེ་འདྲ་ཅིག་བྱུང་ཤག་དེ་ཙམ་པ་ནི་ཡུ་ཁུ་རེན་སྲིད་གཞུང་ངོས་ནས་ཡིན་ན་དེ་ལ་དགག་པ་ཤུགས་ཆེན་པོ་ཅིག་བརྒྱབ་ཡོད་རེད། ད་རྒྱག་ཡ་དེ་ཅི་རེད་ཟེར་ན་ནི་དེའི་མི་སེར་གྱི་ས་ཆ་བཞི་དེ་ཚོ་ནི་ཁོ་ཡུ་ཁུ་རེན་ཁོང་ཚོ་ལ་བདག་བཞིན་པ་གཅིག་ལ་ནི་ག་རེ་བྱས་ནས་ད་ཁོ་མང་མོས་འོས་བསྡུ་བྱེད་ཀྱི་རེད། དེ་གནས་ལུགས་དང་མི་མཐུན་ཡ་ཟེར་ཡ་འདྲ་དང་། ཨ་ནི་ཁ་རི་མི་ཡ་ཟེར་ཡ་དེ་ནི་ཁོ་2014་ལོ་ནས་ད་ཁོ་རང་གི་བཙན་བཟུང་བྱས་ནས་ད་ལྟ་ར་ཤི་ཡ་གི་འོག་ལ་ཡོད་བསྡད་ཀྱི་མ་གཏོགས་ཁྲིམས་མཐུན་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མི་འདུག་ཨ་ནི་དེ་ར་ཤི་ཡ་གི་ཆ་ཤས་ཡིན་པ་ལ་ངོས་ལེན་བྱེད་གི་ཟེར་ཡ་དེའི་དང་། ཨ་ནི་དེའི་ནང་ལོགས་ད་ལྟ་ཆུ་གཏོང་གི་ཟེར་ཡ་དེ་ནི་དམིགས་བསལ་གྱི་ཅིག་དེ་ལས་གནད་འགག་ཟེར་ནས་ཆེ་བརྩི་གི་ཡོད་མ་རེད། ད་གནད་འགག་བརྩི་ས་དེ་ག་རེ་རེད་ཟེར་ན་ནི་གཞན་པ་དོན་ཚན་གསུམ་དེ་ཆགས་བསྡད་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ནས་ནི་ས་ཆ་དེ་ཡོད་ལས་འོས་བསྡུ་བྱེད་དགོས་ཟེར་ཡ་གཅིག་དང་། ཨ་ནི་ཁ་རི་མི་ཡ་ཟེར་ཡ་དེ་ཨ་ནི་ར་ཤི་ཡ་གི་ཆ་ཤས་ཡིན་པ་ངོས་འཛིན་བྱེད་དགོས་ཟེར་ཡ་དེ་དང་། ཨ་ནི་ཡུ་ཁུ་རེན་ཁོ་རང་དེ་ནི་བར་གནས་ལ་འདུག་དགོས་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་དེ་ཚོ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ཡུ་ཁུ་རེན་རྒྱལ་ཁབ་འདི་དང་ར་ཤི་ཡ་གཉིས་རྒྱལ་ཁབ་གཉིས་བསྡུར་བ་ཡིན་ན་གནས་སྟངས་ཀྱི་ཐོག་ནས་ད་གནམ་དང་ས་སོགས་དང་འདྲ་ཁྱད་པར་བ། ས་ཆ་དང་དམག་དང་ད་སྲིད་དོན། དཔལ་འབྱོར། རིག་གནས་ད་གང་ཅིའི་ཐོག་ནས་བཤད་པ་ཡིན་ན་ད་ར་ཤི་ཡ་དེ་ཧ་ལས་པ་རེད། མི་འབོར་ཐོག་ནས་བཤད་ན་རེད། དེ་ར་ཤི་ཡ་གཅིག་ལས་ཡུ་ཁུ་རེན་ཟེར་ཡ་འདི་འདྲ་གཅིག་བསྡུར་བ་ཡིན་ན་ད་ཧ་ལས་པ་གི་ཅིག་བསྡུར་ཡ་མེད་པའི་བཟོ་ལྟ་འདྲ་ཅིག་རེད། ཆེ་ཆུང་དེ་འདྲ་ཤོར་བསྡད་ཡོད་རེད་པ། ཡིན་ན་ཡང་ད་དེ་འདྲའི་ཅིག་ལ་ད་རུང་ཅིག་བརླག་མི་མཁན་ནས་ནི་ཁོ་ར་ཤི་ཡ་སྲིད་གཞུང་དེ་ཉམས་དགོས་ཡ་ཞིག་ཐུག་གི་འདུག་བ། དེ་འདྲ་ཐུག་དེ་ནི་རྒྱལ་ཁབ་འདི་གི་ད་ཅིག་ཁོ་རང་ཚོ་དང་འབྲེལ་བ་ཡོང་རྒྱུ་གི་རྒྱལ་ཁབ་དེ་ཚོ་ལས་རོགས་པ་སློང་རྒྱུ་དང་དེ་ནི་འབོད་སྐུལ་བྱེད་རྒྱུ་ཟེར་ཡིན་ཤག་རེད་པ། དེ་ཁོ་དེའི་ཁོ་ད་ག་ཚད་ཀྱི་གནད་དོན་དེ་ནི་མ་རེད། ཁོ་མི་གི་ཚེ་སྲོག་གི་ཉེན་ཁ་ལ་ཐུག་བསྡད་པའི་གི་དེ་འདྲའི་གི་ད་འཇིགས་སུ་རུང་བ་གི་གནས་སྟངས་རེད་བ། འཇིགས་སུ་རུང་གི་གནས་སྟངས་འོག་ལ་ཡོད་བསྡད་པ་རེད་བ། དེ་ནི་ཙམ་པ་སོ་སོ་གི་ཚེ་སྲོག་སྐྱོབ་ཡ་གི་ཆེད་དུ་ལས་དེ་ནི་ཁོ་སོ་སོ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཕར་རེ་སྐུལ་ཞུ་རྒྱུ་དང་ཨ་ནི་ཁོ་ད་ཀྱི་ཁོ་བསླབ་བྱ་ག་རེ་ཡིན་ན་དེ་ཚོ་ཀྱི་མཁོ་སྤྲོད་གནང་རོགས་ཟེར་ཡ་རེ་སྐུལ་ཞུ་རྒྱུ་དེ་ཚོ་རང་བཞིན་གྱི་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གང་ལྟར་ཀྱི་ད་རེས་ཀྱི་ཨི་ལོན་མཱ་སི་ལོ་ཡ་དེ་གི་བཏོན་པའི་གི་ད་ཁོ་ར་ཤི་ཡ་དང་ཡུ་ཁུ་རེན་གྱི་བར་གྱི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་སེལ་ཡ་ལ་ཨ་ནི་ཁོ་ཚང་གི་ཞི་འགྲིག་གི་གྲོས་འཆར་ཟེར་ན་མི་འདུག་དེ་གི་བཏོན་ཡོད་རེད། ཡིན་ན་ཡང་ད་དེ་ལས་འཕྲོས་ཏེ་ནང་ལོགས་ནས་ད་མི་མང་ཆེ་བ་གི་ད་ཨི་ལོན་མཱ་སི་ཁོ་རང་གི་བཏོན་པ་དེའི་ནང་ལོགས་འཕྲོས་ཏེ་ནང་ལོགས་ཡིན་ན་རེད། ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་གྱི་འཕྲོས་ཏེ་ནང་ལོགས་བཏོན་པ་ཡིན་ན་གང་ལྟར་དེ་ལས་ཀྱི་ད་མི་མང་དེ་ཚོ་གི་ཚུར་ལན་རྒྱག་སྟངས་ནང་ལོགས་ལན་མང་ཤོས་དེ་ནི་ཨི་ལོན་མཱ་སི་ལོ་ཡ་དེ་གི་འཆར་གཞི་བཏོན་ཡ་དེ་འགྲིག་མི་འདུག་ནོར་འདུག་ཟེར་ད་གང་ལྟར་དེ་འདྲ་ཅིག་ལབ་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་དེའི་ལ་ནི་ཀྱི་སྤྱི་ཚོགས་ནང་ལོགས་ད་གླེང་སློང་ཆེན་པོ་ཡོང་གི་ཡོད་རེད། ཁོ་རང་གི་དོན་ཚན་བཞི་དེ་བཏོན་ཡ་དེ་ཁ་ཤས་ཀྱི་ལབ་ན་ཡག་པོ་རེད། ད་དེའི་ཁོ་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་མཇུག་སྒྲིལ་ཡ་ལ་ནི་ཀྱི་ཞེ་པོ་ཅིག་ཕན་ཐོགས་ཆེ་རུ་དང་ད་མང་པོ་བཤད་གི་ཡོད་རེད། ད་ཁ་ཤས་ཀྱིས་བཤད་པ་ཡིན་ན་ད་དེ་རྩ་བ་ཉིད་ནས་མི་འགྲིག་པ་གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་གཞུང་གིས་གཙོས། ཨ་ནི་དེ་ལ་ད་ལྟ་ར་ཤི་ཡ་སྲིད་གཞུང་ངོས་ནས་འདི་འདིར་གྱི་རོགས་ལོ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆེ་མི་འདུག་ཅི་ཞེ་ན་ད་སང་ཉིན་གནངས་ཉིན་ཐོན་སྲིད་པ་ཅིག་རེད་བ། ཡང་མིན་ན་ཅིག་དེ་རིང་ཐོན་ཡོད་ཀྱི་རེད། དེ་ངས་གནས་ཚུལ་དེ་འདྲ་ཅིག་མཐོང་མ་སོང་། དེ་ནི་ཙམ་པ་ཆབ་སྲིད་དེ་འདྲ་ཡང་ར་ཤི་ཡ་སྲིད་གཞུང་ངོས་ནས་ཀྱི་དེ་འདྲ་ཡང་ཨི་ལོན་མཱ་སི་ཞེས་པའི་གི་གྲོས་འཆར་འདི་ལ་ལན་འདེབས་འདྲ་བྱུང་ཡོད་ན་ཡང་ཁོ་ང་ཚོ་ལྟ་ཉན་གྱི་བྱས་པ་ཡིན་ན་ཕྱོགས་གཉིས་ཀ་གི་ཐོག་ནས་དེ་ནི་ཁོ་ག་འདྲ་ཆགས་འདུག་ཡང་གནས་ཚུལ་གསལ་པོ་ཆགས་ཀྱི་རེད་བ། ཡིན་ན་ཡང་ད་ལྟ་བར་དུ་ཤེས་ས་བྱས་པ་ཡིན་ན་ཨི་ལོན་མཱ་སི་གི་བཏོན་པའི་གི་གྲོས་འཆར་དེ་བཞི་དེ་ད་གྲོས་འཆར་གི་དོན་ཚན་བཞི་དེ་ཨ་ནི་ཁོ་མི་མང་ཤོས་ཀྱི་འཕྲོས་ཏེ་ནང་ལོགས་ད་ཀྱི་ཨི་ལོན་མཱ་སི་ཁོ་རང་དང་ཡུ་ཁུ་རེན་གྱི་སྲིད་འཛིན་གཉིས་ཀ་ནང་ལོགས་ད་མང་ཆེ་ཤོས་ཀྱི་བརྒྱ་ཆ་མང་བ་གི་ཨ་ནི་གྲོས་འཆར་དེ་ཚོ་འགྲིག་མི་འདུག་ཟེར་ཡ་གང་ལྟར་དེ་འདྲ་ཅིག་ལབ་ཤག་ཨ་ནི་དེ་ལ་ད་ཡུ་ཁུ་རེན་སྲིད་གཞུང་ངོས་ནས་ད་ཧ་ལས་པ་གི་དགག་པ་ཆེན་པོ་ཅིག་རྒྱག་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ད་ཨ་རི་གི་ད་དེ་སྔོན་བཤད་པ་ནང་བཞིན་ཀྱི་ར་ཤི་ཡ་ལས་ད་རྒྱལ་སྤྱི་གི་འཕྲུལ་ཆས་ཤུགས་ཆེ་རུ་གཏོང་ཡ་ཟེར་རྒྱུ་དང་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནས་ན་ཤུགས་ཆེ་རུ་གཏོང་རྒྱུ་ཟེར་དམིགས་བསལ་གི་ད་ར་ཤི་ཡ་ལས་ཉེས་ཆད་གཏོང་ཡ་དེ་གི་ཆེད་དུ་ལས་ཁོང་ཚོ་ཚོགས་འདུ་བསྐོངས་ཡོད་རེད་བ། European Union། དེ་དང་མཉམ་དུ་ལ་ཨ་ནི་ཀྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ལ་ཤུགས་ཆེན་པོ་བཤད་ཡོད་རེད་བ། ད་ར་ཤི་ཡ་གི་ས་ཁུལ་དེ་བཞི་ད་ཁོ་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་གནང་བ་ཡིན་ན་དེ་ཏག་ཏག་ཅིག་འགྲིག་གི་མེད་པ་དང་ཉེན་ཁ་ཆེ་ལུགས། ཡིན་ཡང་ད་ད་ལྟ་བར་དུ་ལས་ནི་ཀྱི་ཁོ་ལག་བསྟར་བྱེད་བཞག་པའི་དམིགས་བསལ་གྱི་ཡང་རྒྱལ་སྤྱི་གི་འཕྲུལ་ཆས་འདི་བཏང་རེད་ཟེར་གྱི་མི་འདུག་ཡིན་ན་ཡང་ཨ་རི་ངོས་ནས་ཀྱི་བཏང་ཡོད་པ་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བ། ཨ་རི་ངོས་ནས་ད་སྔར་ལས་ཆེ་ཙམ་གྱི་ཀྱི་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་དེ་ནི་མི་སྣ་དེ་དང་འབྲེལ་ཡོད་ཀྱི་ཚང་མ་ལ་ནི་སྔར་ལས་སྡུག་ཙམ་གྱི་ད་འཕྲུལ་ཆས་བཏང་ཡོད་རེད་ཟེར་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་བཞིན་འདུག་དེ་འདྲ་ཙམ་པ་ནི་མ་འོངས་པ་ཡིན་ན་ཡང་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་རེས་ར་ཤི་ཡ་གི་ད་ཁོ་བྱེད་སྟངས་དེ་ཁོང་ཚོ་གི་སྔོན་མ་ག་ཚོད་ཙམ་གྱི་ད་གོ་བརྡ་བརྡ་ལན་ཟེར་གི་རེད་བ། ད་དེ་འདྲ་བཏང་བ་ཡིན་ན་དེ་ལ་ཉན་འཇོག་རྩ་བ་མེད་པའི་རྩ་བ་ཉིད་ནས་མེད་པའི་ཐོག་ནས་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་དེ་ཚོ་ཚང་མ་དབང་སྒྱུར་བྱས། དབང་སྒྱུར་བྱས་ནས་ཁོང་ཚོ་གི་ད་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས། དེ་ལས་ད་མཚན་རྟགས་དེ་ཚོ་བཀོད་ཡོད་རེད་བ། ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་ཟེར་ཡ་དེ། དེ་འདྲ་བྱས་པ་ཡིན་ན་ཁོང་ཚོ་ངོས་ནས་གཅིག་བྱས་གཉིས་བྱས་ཡིན། ཨ་ནི་ད་རྒྱལ་སྤྱི་གི་འཕྲུལ་ཆས་མང་བ་གཏོང་རྒྱུ་ཡིན་ཟེར་ཡ་དེ་ཡིན་ནའི་ད་ལྟ་བར་དུ་ན་གནས་ཚུལ་གོ་དོན་རྒྱུ་མི་འདུག་ཡིན་ན་ཡང་ད་མ་འོངས་པར་དོན་མི་སྲིད་པ་དེ་འདྲ་ཅིག་མ་རེད་བ། དེ་ཡིན་དུས་ཙམ་པ་ཡང་དེ་འདྲ་གི་སྐབས་སུ་ལ་གནས་ཚུལ་ཐོན་པ་ཡིན་ན་ང་ཚོ་མཉམ་དུ་གཟིགས་པ་ཡིན་ན་ཡང་འཛམ་གླིང་གི་དམིགས་བསལ་གྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་འགྲོ་གི་འདུག་ཏན་ཏན་གྱི་ཡག་པོ་ཤེས་རྒྱུ་ཅིག་ཆགས་ཀྱི་རེད། དམིགས་བསལ་གྱི་ནི་ད་རེས་ཨི་ལོན་མཱ་སི་ལོ་དེའི་གི་ནི་གྲོས་འཆར་བཞི་ཟེར་གི་རེད་བ། ད་ཞི་འགྲིག་ཡོང་ཡ་ཆེད་དུ་ཁོ་རང་གི་དོན་ཚན་བཞི་ཟེར་གི་རེད་བ། དེ་ཚོ་བཞི་བཏོན་པ་དེ་ལ་གླེང་སློང་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་འགྲོ་ཡ་དེ་ནི་ཁོ་རང་ཡིན་ན་ད་འཛམ་གླིང་ནང་ཤུགས་དྲག་ཆེན་པོ་ཅིག་ཡིན་ཚར་དུས་ཨ་ནི་དེ་ལ་མི་མང་པོ་ཅིག་གི་རང་བཞིན་གྱི་ཅིག་ད་དོ་སྣང་སླེབས་ཡོང་པ་དང་ཨ་ནི་མི་དེ་འདྲ་ཅིག་གི་སྐད་ཆ་བཤད་ཡོང་དུས་ནི་དེའི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ད་ཅིག་འཁྲུག་ཆ་ཟེར་ན་མི་འདུག་དེ་འདྲ་ཅིག་ཐོན་ཡོང་བ་ཆགས་ཡོང་གི་ཡོད་རེད། ཆགས་ཡོང་ཡ་དེ་ཁོ་ཞེ་པོ་ཅིག་རིག་པ་ཡོད་འདྲ། ཁོ་ཞེ་པོ་ཅིག་རྣམ་དཔྱོད་ཡོད་འདྲ་དེ་འདྲ་ཟེར་གྱི་མ་རེད་དེ། ཁོ་ད་འཛམ་གླིང་ནང་ལོགས་ལ་ཅིག་མིང་གྲགས་ཡོད་པའི་ཤུགས་དྲག་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་ཁོ་རང་གི་ཅིག་དེའི་གི་མིང་དང་སྙན་གྲགས་དེ་གི་རང་བཞིན་གྱི་ནི་སྤྱི་ཚོགས་ནང་ལོགས་ད་ཤུགས་རྐྱེན་རེ་ཐེབས་ཡ་ཅིག་ཆགས་ཡོང་གི་ཡོད་རེད། དེར་རྒྱུ་མཚན་ནི་དེ་ནས་ནི་ཁོ་གི་སྤྱི་པའི་གྲོས་འཆར་གྱི་དོན་ཚན་བཞི་དེ་ད་བཏོན་ཡོང་དུས་ནི་དེ་གི་ཐོག་ལ་ད་སྤྱི་ཚོགས་ནང་ཧ་ལས་པ་གི་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཙམ་པ་ནི་མ་འོངས་པར་ད་ད་ལྟ་བར་དུ་གནས་ཚུལ་དེ་འདྲ་ཅིག་རེད། ཡིན་ན་ཡང་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡང་ གནས་ཚུལ་ཐོན་སྲིད་རེད། དེ་འདྲ་ཐོན་སོང་ན་ཡང་ང་ཚོ་མཉམ་དུ་ཉན་རྒྱུ་དང་། དམིགས་བསལ་གྱི་ར་ཤི་ཡ་གི་ད་རེས་ས་གི་སྟེགས་བུ་དེ་ད་ཁོང་ཚོ་ལ་རྒྱལ་ཁ་ཐོབ་ཚུལ་གསལ་བསྒྲགས་བྱས་ནས། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་གི་དབང་སྒྱུར་བྱས། ཨ་ནི་ཁྲིམས་མཐུན་ཡིན་པའི་གི་ཁོ་རང་ཚོ་གི་ད་གཞུང་འབྲེལ་གསལ་བསྒྲགས་བྱས་ཟེར་ན་མི་འདུག་དེ་འདྲ་བྱེད་ཡ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་གཙོས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ཨ་རི་རེད། ད་ཡུ་ཁུ་རེན་སྲིད་གཞུང་ད་ཡིན་པ་ར་དེ་ཚོ་ཚང་མ་གི་ད་དགག་པ་ཤུགས་ཆེན་པོ་རྒྱག་ཡ་དང་། ཨ་ནི་དེ་དཔག་པའི་གི་ཁོང་ཚོ་ཁ་གཏད་བཅག་རྒྱུ་ཡིན་ཟེར་དེ་འདྲ་གི་ད་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཙམ་པ་ད་དེ་འདྲའི་ག་རེ་བྱས་སོང་ནི་ང་ཚོ་གི་རྗེས་ལ་ལྟ་རྒྱུ་དང་། ཨ་ནི་གནས་སྟངས་ག་རེ་འགྱུར་སོང་། དམིགས་བསལ་གི་ད་རེས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས། ད་ལྟ་ཨི་ལོན་མཱ་སི་ཀི་བཏོན་པའི་གི་ནི་ཞི་བའི་གི་གྲོས་འཆར་དོན་ཚན་བཞི་དེ་ནི་གནས་སྟངས་ག་འདྲ་ཆགས་སོང་། དེ་ལ་ར་ཤི་ཡ་སྲིད་གཞུང་ངོས་ནས་ལན་ག་འདྲ་སྤྲད་སོང་། དེ་འབྲེལ་བའི་གི་ནི་ར་ཤི་ཡ་སྲིད་གཞུང་ལ་ད་ཁོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ག་རེ་བྱས་སོང་། དེ་ཚོ་ལ་ལྟ་བ་ཡིན་ན་ནི་དེ་ཚོ་གི་གནས་སྟངས་ག་རེ་འགྲོ་སོང་། ནི་འགྱུར་བ་ག་རེ་འགྲོ་གི་འདུག་ལྟ་བ་ཡིན་ན་ཏན་ཏན་གི་ང་ཚོ་ཚང་མ་ལ་བློ་སྐྱེད་ཡོང་རྒྱུ་ཅིག་ཡོད་རེད་བསམ་གི་འདུག་ཨ་ནི་དམིགས་བསལ་གི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དམིགས་བསལ་གི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མེར་ཕུ་ཊིན་གི་ད་དངོས་གནས་དྲང་གནས་ཀྱི་འཇིགས་སྐུལ་སྤྲང་མོ་བྱས་ཡོད་རེད་པ། ཁོ་ད་རྡུལ་ཕྲན་མཚོན་ཆ་དེ་རྒྱག་གི་ཡིན་ཟེར། དེ་ཡིས་ནི་ད་ག་ཚོད་ཁོ་ཁ་སྟོང་པ་ཚོ་རྩ་བ་ཉིད་ནས་བཤད་གི་མེད། ད་ག་ཚོད་ཀྱི་འཇིགས་སྐུལ་བྱེད་ཡ་ད་ཁ་ཙམ་ནས་བཤད་ཡ་ཅིག་ཡོད་རེད་པ། དེ་རྩ་བ་ཉིད་ནས་མེད། ཁོ་དེ་བཤད་ཐག་ཆོད་བྱེད་གི་ཡིན་ཟེར། ད་ཡུ་ཁུ་རེན་གྱི་ད་ཀྱི་རྒྱབ་རྩ་བྱས་ནས་ནི་ཁོང་ཚོ་ལ་ཀྱི་ཁྲིམས་ཆད་གཏོང་ཡ་ད་དེ་འདྲ་བྱས་པ་ཡིན་ན་ཟེར་ཡོད་རེད་པ། ད་ཁོ་རང་ཚོ་གི་ས་ཁུལ་བཞི་དེ་དེ་འདྲ་བྱས་ཡོང་དུས། ད་དེ་ལ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ད་ལྟ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། དེ་བཞིན་གི་ཨ་རི་ད་དེ་བཞིན་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཅིག་དགག་པ་རྒྱག་ཡ་དང་དེ་འདྲ་བྱས་ཡོད། ད་དེའི་བྱས་ནས་ནི་ཤི་རྗེས་སུ་ལས་ཁོ་རང་ཚོ་གི་བཤད་པ་ནང་བཞིན་གི་རྒྱལ་སྤྱི་གི་ཁྲིམས་ཆད་བཏང་ན། ད་དེ་འདྲ་བྱས་ན་ཨ་ནི་ཁོ་རྡུལ་ཕྲན་མཚོན་ཆ་དེ་ཚོ་རྒྱག་ཁོ་ཡིན་ཟེར་ནས་ད་དཔེ་རྫིག་པོ་བཤད་ཡོད་རེད་བ། དེ་ད་ག་ཚོད་ཁོ་ཁ་ཙམ་རྩ་བ་ཉིད་ནས་བཤད་གི་མེད་ཟེར་ནས་དེ་འདྲའི་ཁོ་གི་ད་གསར་འགོད་གསལ་བསྒྲགས་ནང་ལབ་ཡོད་རེད་བ། དེ་ཡིན་ཙང་པ་ནི་དེ་འདྲའི་བྱས་པ་ཡིན་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་སྔར་ལས་སྡུག་ཙམ་གི་ར་ཤི་ཡ་སྲིད་གཞུང་དང་མི་སྣ་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཉེས་ཆད་བཅད་པ་ཡིན་ན། དེ་ནས་ད་ཁོ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཁ་དན་ཚིག་གནས་སོང་མ་སོང་། དེ་ནས་གནས་སྟངས་དེ་ཚོ་ག་འདྲ་འགྱུར་སོང་ཟེར་ནས་ད་ཡིན་ན་ཏན་ཏན་གི་ད་ཀྱི་གནས་ཚུལ་ཆེན་པོ་ཡོད་རྒྱུ་དང་། ཨ་ནི་ང་ཚོ་སུ་འདྲ་སུ་འདྲ་ཅིག་ཡིན་ན་ཡང་ཅིག་གནས་ཚུལ་གསར་པ་མང་པོ་ཤེས་རྒྱུ་དང་། སོ་སོ་ངོས་ནས་ཡིན་ན་ཅིག་མི་ཅིག་ཡིན་པའི་ཆ་ནས་ཡང་བསམ་བློ་གཏོང་དགོས་གནས་སྟངས་མང་པོ་ཅིག་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།